ད་ལྷ་གིས་ནམ་རྒྱུན་ནས་ང་ཚོ་ལས་གཞི་མང་པོ་ཅིག་གནང་བསྡད་ཡོད་རེད། འདིའི་ནང་ལོགས་ནས་ད་ད་ལྟ་མ་གིའི་སྤྱི་ཐབ་ཅིག་ཡོད་རེད་བ། དེ་དམིགས་བསལ་གྱི་བོད་པ་གཅིག་པོ་ལ་མ་གཞི་མ་རེད། ད་ང་ཚོ་ལས་གཞི་གཞན་པ་དེ་ཚོ་བོད་པ་དང་རྒྱ་གར་དང་སུ་ལ་ཕན་ཐོགས་ནའི་གཅིག་པ་རེད་ར། ཡིན་ནའི་ད་མ་གིའི་སྤྱི་ཐབ་དེ་དམིགས་བསལ་རང་གི་བོད་པ་བཙན་བྱོལ་ནང་ལ་ཡ་ད་དམིགས་བསལ་གྱི་རྡ་རམ་ས་ལ་ལ་བསྡད་མཁན་དཀའ་ངལ་ཡོད་རྒྱུ་ཁོ་རང་ཚོ་ཆེད་དུ་རང་རེད། ཐོག་མར་ད་དང་པོ་ང་སློབ་གྲྭ་འདི་ད་ད་ལྟ་TCVསློབ་གྲྭ་ཐོན་ར། ཨ་ནི་དེ་ནས་མ་ཌྲཱས་ལ་མཐོ་སློབ་འགྲོ་ཡིན་པ། ཨ་ནི་མ་ཌྲཱས་ལ་མཐོ་སློབ་ཐོན་ནས་ཨ་ནི་ཡར་ལས་ད་ད་ལྟ་དབུས་བུད་མེད་ལྷན་ཚོགས་ལ་ཡ་ལོ་གཉིས་ཤིག་ལས་ཀ་བྱས། ཨ་ནི་དེའི་རྗེས་ནས་ཨ་ནི་འདིར་ལྷ་ལ་ཡ་ལས་ད་ལྷ་ལ་ལས་ཀ་བྱས་ནས་ཕལ་ཆེར་ལོ་བཞི་འདྲ་ཞིག་འགྲོ་གི་འདུག་ར། ཨ་ནི་ད་མ་གི་ལ་ཡ་ང་ཚོ་ལྷ་གི་སྤྱི་ཐབ་ཁང་ཅིག་ཡོད་རེད། ད་དེ་ལས་གཞི་འདི་2011ལོ་ལ་འགོ་བཙུགས་གནང་རེད། ཨ་ནི་ད་ལས་གཞི་དེ་གི་དམིགས་ཡུལ་གཙོ་བོ་འདྲ་ཅིག་ད་རྡ་རམ་ས་ལ་ལ་ཡ་བོད་པ་མང་པོ་ཅིག་དེ་ལ་ཡ་གནས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ནང་ལོགས་ནས་ཅིག་ཉམ་ཐག་རེད། ཨ་ནི་དཔལ་འབྱོར་དཀའ་ངལ་ཡོད་རྒྱུ། འཕྲོད་བསྟེན་དཀའ་ངལ་ཡོད་རྒྱུ། ཁོ་རང་ཚོ་ལ་ཡ་ཅིག་ཟས་བཅུད་ལྡན་པའི་གི་ཨ་ནི་ཞལ་ལག་ཅིག་ད་དེ་ང་ཚོ་དུས་གཅིག་ད་ལྟའི་ཆ་ལ་དུས་གཅིག་མ་ཞིག་ཕུལ་ཐུབ་ཀྱི་ཡོད་མ་རེད། ཉིན་གུང་ཞལ་ལག་ཅིག་དེ་ཨ་ནི་ཨེ་འདྲ་འདྲ་བོ་ཅིག་གི་ལས་གཞི་2011ལོ་ལ་འགོ་བཙུགས་གནང་རེད། ཨ་ནི་ད་དང་པོ་འགོ་བཙུགས་དུས་ཙམ་པ་ལ་ཡ་ཕལ་ཆེར་མི་70ཅིག་ཞལ་ལག་མཆོད་མཁན་མི་70དེ་འདྲ་འདུག་ར། ཨ་ནི་ད་ད་ལྟའི་ཆ་ལ་ཡ་ད་མི་ད་ལྟའི་ཆ་ལ་ཡ་མི་41འདུག་ཞལ་ལག་མཆོད་མཁན་མ་གི་ལ་ཡ། ཨ་ནི་ད་ལས་གཞི་འདི་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་ད་ཅིག་ལས་གཞི་འདིའི་འོག་ལ་ཡ་ད་ག་ལབ་དགོས་རེད། ཕན་ཐོགས་བྱུང་བ་མི་གྲངས་འགྲོ་འདི་མི་552ཅིག་ཆགས་བསྡད་ཤག་ར། ཨ་ནི་ད་འདིའི་ལས་གཞི་འདི་ལ་ཡ་ང་ཚོ་ཅིག་རྒྱབ་ལོགས་ནས་དཔལ་འབྱོར་གྱི་རོགས་པ་བྱེད་མཁན་དམིགས་བསལ་གྱི་འདི་སྦྱིན་བདག་ལ་ནི་གཅིག་ཡོད་མ་རེད། ཨ་ནི་ཅིག་མཚམས་མཚམས་ང་ཚོ་ག་ལབ་དགོས་རེད། ཅིག་ཞལ་འདེབས་སློང་ཡ་རེད། ཨ་ནི་སོ་སོ་ཕན་རེས་བྱེད་ཡ་རེད། དེ་འདྲ་གནང་བསྡད་ཡོད་རེད། ཨ་ནི་ཡིན་ནའི་ད་ད་ལོ་ལོ་ལ་ཡིན་པ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་སུད་སི་ནས་ཚོགས་པ་ནོར་བཟང་ཕའུན་ཌེ་ཤན་ལབ་ནས་ཁོ་རང་ཚོ་གི་ད་ལོ་ལོ་ལ་ཡ་དེ་སྦྱིན་བདག་འདྲ་བོ་ཞིག་བྱས་བྱས། ཨ་ནི་ལས་གཞི་འདི་གི་འགྲོ་གྲོན་ཚང་མ་ཅིག་ང་ཚོ་མ་གིའི་ཐབ་ཚང་གི་ལས་བྱེད་གསུམ་ཡོད་རེད། ཁོ་རང་ཚོའི་གླ་རེད། ད་ཐབ་ཚང་གི་ཞལ་ལག་གི་འགྲོ་གྲོན་རེད། དེ་ཚོ་ཚང་མ་ཁོ་རང་ཚོས་གནང་བསྡད་ཡོད་རེད། ཨ་ནི་སྔོན་མ་ད་ལྟ་སུད་སི་ནས་ཡང་ཚོགས་པ་གཞན་པ་ཅིག་ཡོད་རེད། Friends of Tibet ལབ་ནས་ར། ཁོ་རང་ཚོ་གིས་ཅིག་ང་ཚོ་ལོ་རྟག་པར་རེ་ཞིག་གང་ཚ་ཕུལ་མ་ཐུབ་པ་ཡིན་ནའི་ལས། ཨ་ནི་ཡང་འདིའི་ནང་ལོགས་ནས་ཅིག་མ་ཉུང་བ་ཅིག་འདུག་ཅེས་ཁོ་རང་ཚོ་གིས་ལས་གཞི་འདི་ལ་ཡ་ཕྱག་རོགས་གནང་ཡ་ལ་ཡ་ཕུལ་བསྡད་ཡོད་རེད། ད་ང་ཚོ་རྒྱུན་རིང་པོ་བསམ་བློ་བཏང་དུས་ཙམ་པ་འདི་ལས་གཞི་འདི་ལ་ཡ་དམིགས་བསལ་གྱི་འགྲོ་སོང་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་ལོ་རྟག་པར་རེ་ཞིག་སྦྱིན་བདག་ཅིག་རག་ཡ་ལས་དཀའ་ལས་ཁག་པོ་རེད་བ། འོན་ཕྱིན་ནས་ད་ང་ཚོ་མ་གི་ལ་ཡ་ད་ལྟའི་ཆ་ལ་ཡ་ཅིག་ཀོ་ཧྥི་བཏུང་ས་དེ་འདྲའི་ཟ་ཁང་ལ་ནི་ཞལ་ལག་མཆོད་ས་ད་ག་རང་ནང་ལ་ཡ་ཆུང་ཆུང་ཅིག་བཙུགས་ཡོད་རེད། ཨ་ནི་མ་འོངས་པ་ལ་ད་ང་ཚོ་དམིགས་ཡུལ་དེ་དེ་ཟ་ཁང་དེ་བརྒྱུད་བྱས་ང་ཚོ་ཅིག་ཡོང་ཁུངས་རེད། ཁེ་བཟང་རག་རྒྱུ་དེ་གིས་ང་ཚོ་ལས་གཞི་དེ་ལ་ཕར་རང་ཅག་འགྲོ་སོང་བཏང་ཡ་འགྲོ་རྒྱུ་ར། ད་ལྟའི་ཆ་ལ་དམིགས་ཡུལ་དེ་འདྲ་འགྲོ་རྒྱུ་རེད། ལགས་བཀྲ་ཤིས་བདེ་ལེགས། ཨ་ནི་གུས་པ་ང་རང་གི་ད་མིང་ལ་ཡ་བསོད་ནམས་ཚེ་རིང་ཡིན། ཨ་ནི་ད་ལྟ་ང་རང་དེ་ལྷ་ཚོགས་པ་ལ་ད་ལྟ་ཉེ་ཆར་ད་ལྟ་ལོ་དེ་འདྲ་ད་མང་པོ་འགྲོ་མི་འདུག་དེ་ལ་ཞབས་ཕྱི་ཞུས་རྗེས་ད་དེ་ང་རང་གི་ལས་འགན་འགྲོ་དེ་ད་མ་བྱན་གྱི་ཁ་ལག་བཟོས་འགྲོ་ཅི་རེད། ཨ་ནི་དེ་ནང་ནས་ད་མ་བྱན་རྒན་པ་འགྲོ་བྱས། ཨ་ནི་དེ་ལ་མ་བྱན་དེ་ཐབ་ཚང་ནང་ལ་ང་རང་ཚོའི་ད་ལས་བྱེད་པའི་མ་བྱན་གསུམ་ཡོད་རེད། ཨ་ནི་ཁོ་རང་གཉིས་བྱས། ཨ་ནི་ང་ནས་གཙོས་པའི་ད་ང་རང་ཚོ་གསུམ་དེ་ཧ་རུ་བུ་རུ་བྱས་ནས་ཁ་ལག་ཁང་ཞིམ་ཞིམ་འགྲོ་ཅི་རེད། ཨ་ནི་སྤྱིར་བཏང་གི་དེ་ལྷ་གི་དེ་ཁ་ལག་དེ་ད་དམིགས་བསལ་འགྲོ་ཅི་རེད། ད་གང་ཟེར་འདི་ནང་ལ་ནི་སྨན་སྣ་རིགས་འདྲ་བོ་ད་དེ་འདྲའི་ཁྱོན་ནས་ཁོ་རང་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ཚལ་རིགས་དེ་ཚོ་ཡིན་ནའི་ཅིག་གཏུབ་ཚར་བའི་རྗེས་ལ་ཡ་ཆུ་བཤལ་བཏང་དུས་ཙམ་པ་ང་རང་ཚོའི་ཕ་གིའི་ཆུ་གཙང་ཆུ་བཙག་ཆུ་དེ་གི་ཨ་ནི་ཆུ་བཤལ་བཏང་ཨ་འདྲས་བྱས་ནས་ད་ཁ་ལག་ལ་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་ཡོད། གང་ཡིན་ཟེར་ན་འདི་ལ་ཡ་ཨ་ནི་ང་རང་ཚོའི་ད་མི་མང་དེ་འདྲའི་དགེ་བཤེས་རྣམ་པ་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་རྒན་འཁོགས་བྱས། ཨ་ནི་ཉམ་ཐག་དེ་འདྲ་བྱས། ཨ་ནི་འདི་ལ་ཡ་རྡ་རམ་ས་ལ་ལ་ད་ལྷོ་ཕྱོགས་གཞིས་ཆགས་དང་ག་ས་ག་ནས་དེ་འདྲ་བྱས་ནས་སྨན་བཅོས་བྱེད་ག་ཕེབས་མཁན་མང་པོ་ཡོད་རེད། འདི་སོང་ཙང་ཨ་ནི་ཁོ་རང་ཚོའི་ཐོག་ལ་ཅིག་བསམ་བློ་འགྲོ་བ་ཞིག་དང་ནི་ཁ་ལག་གང་ཞིམ་ཞིམ་དང་སྨན་སྣ་ཉུང་ཉུང་འགྲོ་བ་བྱས། ཨ་ནི་སྤྱིར་བཏང་གི་འདི་ལ་ཁ་ལག་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ཉི་མ་རྟག་པར་ཚལ་སྣ་ཁ་གཉིས་གསུམ་གཉིས་གསུམ་བྱས། ཨ་ནི་གྲང་ཚལ་དང་ཤིང་ཏོག་དེ་ཚོ་ཉི་མ་རྟག་པར་འགྲོ་བ་བྱས། འོ་འདི་འགྲོ་བ་བྱས། ཐུགས་རྗེ་ཆེ། ཨ་ནི་ད་ལས་གཞི་འདི་ལ་ཡ་ང་ཚོ་གི་ལོ་ལྟར་རེ་བཞིན་ལོ་མཇུག་ལ་ཡ་ང་ཚོ་གི་ད་ག་ལབ་དགོས་རེད། ཞིབ་འཇུག་འདྲ་ཞིག་གནང་གི་ཡོད་རེད། དམིགས་བསལ་གྱི་ད་ལྟ་མ་གིའི་ཞལ་ལག་མཆོད་མཁན་ཅིག་ཡོད་ར། ཁོ་རང་ཚོ་ལ་གི་བསམ་ཚུལ་བསྡུ་ཡ་རེད། ཁོ་རང་ཚོ་ལ་ཡ་ད་ཞལ་ལག་དེ་འདི་གི་ཁོ་རང་ཚོ་ལ་ཡ་དངོས་གནས་ཕན་ཐོགས་འདུག་མི་འདུག་ཨ་ནི་སྤྱིར་བཏང་གི་ཁོ་རང་ཚོ་གི་ད་ཅིག་འཕྲོད་བསྟེན་གྱི་གནས་སྟངས་རེད། ཨ་ནི་དཀའ་ངལ་རེད། ཨ་ནི་ལས་གཞི་འདིའི་བརྒྱུད་བྱས་ཁོ་རང་ཚོ་ལ་དངོས་གནས་ཕན་ཐོགས་ག་གམ་ཞིག་བྱུང་འདུག་དེ་འདྲའི་གི་ང་ཚོ་ད་ག་ལབ་རེད། ཉམས་ཞིབ་འདྲ་ཞིག་གནང་གི་ཡོད་རེད་ར། ལོ་རྟག་པར་ཞིག་གནང་གི་ཡོད་རེད། ཉི་མ་དང་པོ་དང་པོ་ལས་གཞི་འདི་འགོ་བཙུགས་དུས་ཙམ་པ་ལ་ཡ་སྒོར་མོ་15་ཅིག་བསྡུ་གནང་གི་འདུག་ཞལ་ལག་ལ་ཡ། གལ་སྲིད་ཕུལ་ཐུབ་པ་ཡིན་ན་སྒོར་མོ་15་ཅིག་ཕུལ་ཡ་བྱས། ཕུལ་མ་ཐུབ་པ་ཡིན་ན་རིན་མེད་རང་བྱས་དེ་འདྲས་རེད་ཤག་ར། ཨ་ནི་མང་ཆེ་ཅིག་གིས་སྒོར་མོ་15་ཕུལ་བྱས་ཞལ་ལག་འདི་མཆོད་བསྡད་ཀྱི་འདུག་དེ་ནས་2016་གི་ཟླ་མཇུག་ལ་ཡ་ང་ཚོ་ད་ཉམས་ཞིབ་བྱས། ཁོ་རང་ཚོའི་བསམ་ཚུལ་བསྡུ་རུབ་བྱེད་དུས་ཙམ་པ་ལ་ཡ་ཕལ་ཆེར་95%་གིས་ཞལ་ལག་མཆོད་མཁན་གྱི་ཁོ་རང་ཚོ་ལ་ཅིག་དངུལ་གྱི་དཀའ་ངལ་ཡོད་པ་དང་དེ་འདྲས་ཅིག་གི་བསམ་ཚུལ་སླེབས་བྱས། ང་ཚོ་2017་ནས་བྱས་ནས་རྦད་དེ་རིན་མེད་བཟོས་རེད། ཨ་ནི་ད་ད་ལྟའི་ཆ་ལ་ཡ་ཕལ་ཆེར་མང་ད་ཆ་ཚང་བ་འདྲ་བོ་ཅིག་ད་ལྟ་ཞལ་ལག་མཆོད་བསྡད་མཁན་ཁོང་ཚོ་ཚང་མ་འདྲ་བོ་ཅིག་རིན་མེད་སྒང་ལ་མཆོད་བསྡད་ཡོད་རེད་ར། ཨ་ནི་ད་ཡང་དོ་བ་ལ་ཡ་ཅིག་ཉེ་འགྲམ་དོ་བ་ལ་ཡ་ལས་ཁུངས་ནང་ཕྱག་ལས་གནང་བསྡད་མཁན་རེད། ལས་ཀ་ཡོད་རྒྱུ་རེད། ཁོ་རང་ཚོ་ཅིག་ཁ་ལག་བཟོ་ཡ་དང་དེ་འདྲ་ལ་སྟབས་བདེ་བོ་མེད་བྱས་མི་སྒེར་ལ་ཡ་ཡང་ཞལ་ལག་མཆོད་ག་ཕེབས་བསྡད་མཁན་རེ་ཟུང་ཅིག་ཡོད་རེད་ར། ཁོང་ཚོ་དེ་གས་ཨ་ནི་ཟླ་བ་ལ་ཡ་སྒོར་མོ་1500་ཅིག་ཕུལ་བྱས་མི་སྒེར་ལ་ཡ་ཞལ་ལག་མཆོད་བསྡད་ཡོད་རེད། ཉི་མ་རྟག་པར་ཉིན་གུང་ཞལ་ལག་དེ་བྱས། དེ་ནས་ལྷ་འཛི་ར་སྤྱི་ཚོགས་ཞབས་ཕྱི་ཚོགས་པ་ཨ་ན་ཚོགས་པ་ཚུགས་དོ་རེད་ཟེར། ཧེ་དེའི་ནང་ལ་ཅི་ཁ་ལག་དམིགས་བསལ་གྱི་གནང་སོང་ཟེར། རིན་པ་མི་དགོས་རེད། ཁ་ལག་ཡག་པོ་འདུག་ཟེར། ཅི་རིན་པ་ནི་སྤྲད་དགོས་མ་རེད། དེ་ནས་ཚལ་སྣ་ཁ་གཉིས་རེ་གསུམ་རེ་ཡོད་རེད། དེ་ནས་ཁ་ལག་རང་ཚོ་ནང་ལ་བཟོ་དགོས་ན་ཡིན་ན་དཀའ་འོང་འདུག་ཨ། ད་ལོ་ཟླ་ཉིན་འདི་ག་ལ་འཛི་སྐོར་དུ་ཚུགས་རེད། ལོ་10་འགྲོ་ཡི་འདུག་ཧེ་དེ་ཚོ་ད་ཨེ་ན་ལོ་གསུམ་བཞི་རེད་ཚར་འོ་ལོ། ཧེ་ཨེ་ན་དངོས་གནས་ཀྱི་ང་ཁོང་རྣམ་པ་ཚོགས་གཙོ་རིམ་པས་བཞིན་དགེ་ལས་རེད་དེ་ང་ལ་ཐུགས་ཁུར་ཐོག་གི་མ་སོང་གནང་འདུག་རེད། མི་སྒེར་ལ་ཡ་ད་ཞལ་ལག་འདི་དམིགས་བསལ་གྱི་ང་ཚོ་ག་རེ་ཐབས་ཤེས་གནང་གི་ཡོད་ལབ་ཡིན་ན་ཅིག་ཚལ་དང་ཤིང་ཏོག་ཨ་ནི་བཅུད་དང་ལྡན་པ་ང་ཚོ་སྲན་མ་གི་རིགས་འདྲ་མི་འདྲ་ཡོད་རེད་བ། འདི་བྱས་རེད་བ། ཨ་ནི་འདི་འདྲའི་འདྲ་བོ་ཅིག་ཕུལ་ཡ་གི་ང་ཚོ་ད་འབད་བརྩོན་གནང་བསྡད་ཡོད་རེད་བ། ཨ་ནི་ཅིག་ཞལ་ལག་གི་ནང་ལོགས་ལ་ཅིག་སྨན་སྣ་འདྲ་མི་འདྲ་མེད་པ་བྱས་རེད་བ། ད་མི་སྒེར་ལ་ཡ་ང་ཚོ་ཞལ་ལག་ནང་ལ་ཡ་ཚྭ་བྱས་ཨ་ནི་སྒོག་པ་བྱས་ང་ཚོ་ལྒ་སྨུག་ཡོད་རེད་བ། ཅིག་བྲོ་བ་ལ་ཡ་ལས་དེ་ཚོ་གསུམ་མ་ཅིག་གལ་སྐུ་ཅིག་བླུག་དགོས་མ་རེད། ད་ནམ་རྒྱུན་ང་ཚོ་རྒྱ་གར་གྱི་དཱལ་དང་དེ་ཚོ་བཟོ་དུས་ཕལ་ཆེར་ག་སེ་འདྲ་བོ་ཅིག་ཏིས་ཏིས་བླུག་གི་ཡོད་ཀྱི་རེད། གཞན་པ་ཅིག་སྨན་སྣ་ཡི་རིགས་ཅི་ཡང་མེད་པ་བྱས། ག་ཅི་ལབ་ན་འདི་ཞལ་ལག་མཆོད་མཁན་འདི་ནང་ལོགས་ལ་ཡ་ཅིག་ནད་པ་བྱས་ནས་ལྷོ་ཕྱོགས་དུ་བ་ནས་དམིགས་བསལ་གྱི་ད་ལྟ་དགེ་འདུན་པ་དེ་འདྲས་ཨ་ནི་ཅིག་ཁོ་རང་ཚོ་ཕོ་བ་ནད་པ་རེད། ད་ཅིག་འཕྲོད་བསྟེན་གྱི་དཀའ་ངལ་འཕྲད་ནས་ཡར་ཕེབས་བསྡད་མཁན་འདྲ་མང་པོ་འདུག་ར། འོང་བྱས་ནས་ནི་ང་ཚོ་དམིགས་བསལ་གྱི་ད་འདི་ན་སྨན་སྣ་འདྲ་མི་འདྲ་མ་བླུགས་པ་བྱས་དེ་འདྲའི་འདྲ་བོ་ཅིག་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་ཉི་མ་རྟག་པར་ཞལ་ལག་འདི་ཅིག་འདྲ་མི་འདྲ་འདྲ་བོ་ཅིག་ཕུལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ཚལ་དེ་ཚོ་ཡིན་པ་ཡིན་ནའི་རེད། ཤིང་ཏོག་དེ་ཚོ་ཚང་མ་བཀྲུ་ཡ་དེ་ཚོ་ཚང་མ་ང་ཚོ་འཐུང་ཆུ་རང་གི་ང་ཚོ་ཆུ་འཐུང་ཆུ་གཙང་མ་བཙགས་བཞག་རྒྱུ་ཡོད་རེད་བ། དེ་རང་གི་ཅིག་བཀྲུ་ཡ་དང་བཟོ་ཡ་དེ་འདྲའི་གི་འབད་བརྩོན་གནང་གི་ཡོད་རེད། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་གི་ཚོགས་པ་དེ་ཨ་ནི་1997་ལོ་ལ་ཡ་བཙུགས་གནང་བ་ཅིག་རེད་ཤག་དེ་དང་པོ་ཐོག་མར་བཙུགས་མཁན་དེ་ཨ་ནི་ད་ལྟ་ཨ་རི་ནས་ཡིན་པའི་དབྱིན་ཇི་ཁོ་རང་གི་མཚན་ལ་ཡ་ནིལ་གི་དི་རི་ལབ་ཀྱི་རེད། ཁོ་རང་དང་མཉམ་དུ་ཨ་ནི་བོད་པ་གཉིས་ཅིག་འདུག་ཁོ་རང་ཚོ་གིས་ཅིག་བཙུགས་གནང་བ་རེད་ཤག་ཨ་ནི་དམིགས་ཡུལ་གཙོ་བོ་དེ་ཅིག་བོད་ནས་དུས་སྐབས་ལ་ཡ་བོད་པ་མང་པོ་ཅིག་རྒྱ་གར་ལ་ཡ་བཙན་བྱོལ་ལ་ཡོང་དུས་ཙམ་པ་ཁོ་རང་ཚོ་ལ་ཡ་ཅིག་རོགས་པ་བྱེད་ཡ་ད་དེ་འདྲས་རེད་ཤག་ར། ཨ་ནི་ལས་གཞི་རྒྱ་ཆེན་པོ་དེ་འདྲས་མི་འདུག་པས། ཁོང་ཚོ་ལ་དབྱིན་ཇི་བསླབ་ཡ་རེད། ཀམ་པུ་ཊར་བསླབ་ཡ་རེད། དཔེ་ཆུང་ཆུང་བྱས་དེ་དུས་ཀྱི་ལས་བྱེད་དེ་ཚོ་ཡ་ཚང་མ་དང་བླངས་བྱས་གླ་མེད་པ་བྱས་བྱས་ར། ཚང་མ་ཁོང་ཚོ་དང་བླངས་བྱས་བྱས་འདུག་བྱས་གནང་བསྡད་ཤག་ཨ་ནི་དེ་ནས་2015་ལོ་ལ་ཡ་ད་ཚོགས་པ་རྒྱ་གར་གཞུང་གི་འོག་ལ་ཡ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བྱས་བྱས་འདུག་དེབ་སྐྱེལ་བྱས། ཨ་ནི་ཅིག་ལས་གཞི་དེ་ཚོ་ཡ་རྒྱ་ཆེ་རུ་ཕྱིན། དེ་འདྲས་གནང་བསྡད་ཤག་ད་ད་ལྟའི་ཆ་ལ་ཡ་ཅིག་སྤྱི་ཚོགས་ཞབས་ཞུ་གི་ལས་གཞི་འདྲ་མི་འདྲ་ཅིག་ཚོགས་པ་དེ་གིས་གནང་བསྡད་ཡོད་རེད། ཅིག་ཤེས་ཡོན་སྒང་ལ་ཡིན་ནའི་རེད། འཕྲོད་བསྟེན་སྒང་ལ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ཞབས་ཞུ་རང་བྱས་ཁོར་ཡུག་བྱས། ང་རང་ཚོའི་བོད་ཀྱི་སྐད་ཡིག་དང་རིག་གཞུང་ཉར་ཚགས་ལ་ནི་དེ་འདྲས་ཀྱི་ལས་གཞི་ཡང་ཡོད་རེད་ར། ང་ཚོ་ད་འདུག་བྱས་ནས་ལས་གཞི་འདྲ་མི་འདྲ་ཅིག་གནང་བསྡད་ཡོད་རེད།